འོ་ལགས་སོ། ཡང་འདི་ནས་ང་ཚོ་དཔལ་ནཱ་ལེནྡྲའི་སྐད་འཕྲིན་ཚོགས་པའི་ཨ་ནི་ཚོགས་མི་ཚང་མ་ལོ་ལ་འཚམས་འདྲི་དང་བཅས་ནས་དོ་དགོང་2019ལོའི་སྤྱི་ཟླ་10པའི་ཚེས་པ་28ཉིན་མོ་དེ་རེད། ད་དང་པོ་ནས་ང་ཚོ་འཕགས་པ་གྲོལ་སྡེའི་རྣམ་ཐར་ངོ་སྤྲོད་ཞུ་ཡག་གི་དབུ་འཛུགས་ཞུས་ནས་དང་པོ་ས་བཅད་གསུམ་ཙམ་ཅིག་ངོ་སྤྲོད་ཞུས་པ་རེད། ད་འདི་ནས་དང་པོ་གི་རྩ་བའི་ས་བཅད་ཨ་ནི་གཉིས་པ་ནས་མར་འཕྲོས་ནས་སྡེ་ཚན་དང་པོ་དེ་འཕགས་པ་གྲོལ་སྡེའི་རྣམ་ཐར་ནང་ནས་འཕགས་པ་གྲོལ་སྡེ་འཕགས་པ་ཡིན་མིན་སྐོར་དེ་ངོ་སྤྲོད་ཞུས་ཟིན་པ་བྱས། ད་དང་པོ་ས་བཅད་གཉིས་པ་གོང་ལ་ཡིག་ཐོག་ལ་ཕུལ་བ་ནང་བཞིན་འཕགས་པ་གྲོལ་སྡེ་དུས་ཚོད་ནམ་ཞིག་ལ་བྱོན་མིན་གསུངས་པ་ནང་བཞིན། ད་འཕགས་པ་གྲོལ་སྡེ་རྒྱ་གར་འཕགས་པའི་ཡུལ་ལ་ཕྱི་ལོའི་དུས་རབས་ག་དུས་སྐུ་འཁྲུངས་ཡོད་མེད་དེའི་སྐོར་དེ་དང་པོ་གི་སྡེ་ཚན་དང་པོ་དེ་ནང་ལ་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་ཨ་ནི་གུང་རུ་རྒྱལ་མཚན་དཔལ་བཟང་པོས་མཛད་པའི་བྱམས་པའི་དགོངས་རྒྱན་ནང་ལ་ནས་བསྟོད་པ་ཅིག་དྲངས་ཏེ་ཞུ་ཡ་བྱས། ད་གུང་རུ་རྒྱལ་མཚན་དཔལ་བཟང་པོ་མཆོག་དེ་1383ལོ་ལ་སྐུ་འཁྲུངས་ནས་1450ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་བྱམས་པའི་དགོངས་རྒྱན་གྱི་ཁུངས་དེ་ད་ལྟ་གུང་རུ་རྒྱལ་མཚན་དཔལ་བཟང་པོའི་གསུང་འབུམ་པོད་དང་པོ་དེ་རེད། ད་ལྟ་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2007ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་དང་པོའི་ནང་ལོགས་ལ། ཨ་ནི་བསྟོད་པ་དེ་ལ་ཡང་སྐལ་བཟང་འགྲོ་ལ་ཟབ་ལམ་མཚོན་པའི་མིག་རྣམ་གྲོལ་རྣམ་གཉིས་མཁའ་ལ་ཉི་ཟླ་བཞིན་ཞེས། འོ་ད་དེ་འདྲ་གི་བསྟོད་བྱ་མཛད་ཡུལ་གྱི་ད་ཉི་ཟླ་དང་མཚུངས་པའི་ཨ་ནི་རྣམ་གྲོལ་རྣམ་པ་གཉིས་ཀྱི་ཡ་གྱལ་ཨ་ནི་འཕགས་པ་རྣམ་གྲོལ་དེ་དུས་ཚོད་ག་དུས་བྱོན་པ་རེད་ཟེར་ལབ་པ་ཡིན་ན། འོ་ད་དེ་ཡང་ད་ལྟ་ཅོ་ནེ་གྲགས་པ་བཤད་སྒྲུབ་ཀྱིས་མཛད་པའི་རྒྱལ་རབས་དང་འབྲེལ་བའི་རྒྱ་བོད་ཆོས་འབྱུང་དགོས་འདོད་ཀུན་འབྱུང་ནང་ལ་གསུངས་པ་གཞིར་བཞག་བྱས་པ་ཡིན་ན། ད་ཅོ་ནེ་གྲགས་པ་བཤད་སྒྲུབ་མཆོག་དེ་1675ལོ་ལ་སྐུ་འཁྲུངས་ནས་1748ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་གསུང་འདིའི་ཁུངས་འདི་ཅོ་ནེ་གྲགས་པ་བཤད་སྒྲུབ་ཀྱི་གསུང་འབུམ་པོད་12པ་དེ་རེད། ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་ཨ་ནི་2009ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་159འི་ནང་ལོགས་ལ། ཨ་ནི་སློབ་དཔོན་དབྱིག་གཉེན་གྱི་སྐུ་ཚེ་སྟོད་ལ་ཡང་རྒྱ་གར་གྱི་རྒྱལ་པོ་དཱ་རི་ཀ་པ་དང་སྐུ་ཚེ་སྨད་ལ་རྒྱ་གར་གྱི་སློབ་དཔོན་ཨ་མའི་བློ་གྲོས་སློབ་དཔོན་བློ་གྲོས་ལྡན་པ་དེ་ནང་བཞིན་གྱི་སློབ་དཔོན་ཡོན་ཏན་འོད་སློབ་དཔོན་ཕྱོགས་ཀྱི་གླང་པོ། ཨ་ནི་དེའི་རྗེས་ད་ཅུང་ཟད་ཅིག་གི་རྗེས་ལ་ཡང་ཨ་ནི་སློབ་དཔོན་འཕགས་པ་གྲོལ་སྡེ་བྱོན་པ་རེད་ཅེས་གསུངས་ཤག་དེ་ལས་ད་ཅུང་ཟད་ཅིག་གི་དུས་ཚོད་ཕྱིས་ཙམ་རྗེས་ལ་ཡང་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་དང་དེའི་འོག་ལ་ཡང་ཨ་ནི་སློབ་དཔོན་ལེགས་ལྡན་དང་དེ་ནས་བཙུན་པ་གྲོལ་སྡེ་བྱུང་བ་རེད། ཨ་ནི་སྐབས་དེ་དུས་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་ཡང་བྱོན་པ་རེད་ཅེས། འོ་ད་གསུངས་པ་ནང་བཞིན་བྱས་གང་ལྟར་འཕགས་པ་རྣམ་གྲོལ་སྡེ་དེ་སློབ་དཔོན་ཕྱོགས་ཀྱི་གླང་པོའི་མཇུག་འོ་དེ་འདྲ་བྱས་ནས་གང་ལྟར་སློབ་དཔོན་ཨ་ནི་རྣམ་གྲོལ་སྡེ་འཕགས་པ་རྣམ་གྲོལ་སྡེ་དེ་སློབ་དཔོན་ཕྱོགས་ཀྱི་གླང་པོའི་མཇུག་ཙམ་དང་སློབ་དཔོན་སངས་རྒྱས་བསྐྱངས་ཀྱི་སྔོན་ལ་བྱོན་པ་དེ་ད་ལྟ་ཅོ་ནེ་གྲགས་པ་བཤད་སྒྲུབ་ཀྱི་རྒྱལ་རབས་དང་འབྲེལ་བའི་གསུང་དེའི་ནང་ལ་གསལ་ཡོད་རེད། ད་དེ་ནས་གཞན་དག་གཅིག་དེ་ད་ལྟ་ལྕང་སྐྱ་རོལ་པའི་རྡོ་རྗེས་མཛད་པའི་ཨ་ནི་ལྕང་སྐྱ་གྲུབ་མཐའ་ཡོངས་གྲགས་ང་ཚོ་གྲུབ་མཐའ་ཐུབ་བསྟན་ལྷུན་པོའི་མཛེས་རྒྱན་ཞུ་ཡ་དེ་རེད། ད་དེ་མཛད་པ་པོ་ལྕང་སྐྱ་རོལ་པའི་རྡོ་རྗེ་མཆོག་དེ་རྒྱལ་མཆོག་སྐུ་ཕྲེང་བདུན་པའི་སློབ་མའི་གྲས་རེད་པ། ཁོང་1717ལོ་ལ་སྐུ་འཁྲུངས་ནས་1786ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་ད་ལྟ་ལྕང་སྐྱ་གྲུབ་མཐའ་དེའི་རྣམ་རྒྱལ་གྲྭ་ཚང་ནས་2004ལོ་ལ་པར་སྐྲུན་ཞུས་པའི་ཐེ་ཝན་གྱི་དེབ་གཟུགས་ཤོག་གྲངས་236་གི་ནང་ལོགས་ལ་འཕགས་པ་ཀླུ་སྒྲུབ་ཀྱི་སྔོན་ལ་ཡང་ད་ལྟ་དབུ་མའི་ལྟ་བ་འཛིན་པའི་རྒྱ་གར་འཕགས་པའི་ཡུལ་གྱི་རྒྱལ་པོ་ཨིནྡྲ་བྷུ་ཏི། ཨ་ནི་དེ་ནང་བཞིན་གྱི་བྲམ་ཟེ་ཆེན་པོ་ས་ར་ཧ་ལ་སོགས་པ་དེ་ཚོ་བྱོན་པ་རེད། འོ་དེ་འདྲ་བྱས་ནས་རྒྱལ་པོ་ཨིནྡྲ་བྷུ་ཏི་དང་གྲུབ་ཆེན་ས་ར་ཧ་ལ་སོགས་པ་ཁོ་རང་ཚོས་ཨ་ནི་ལྟ་བ་མཐར་ཐུག་སྟོན་པའི་གཞུང་ཨ་ནི་མཛད་ཡོད་པ་ཡིན་ན་ཡང་གང་ལྟར་དབུ་མའི་ཤིང་རྟའི་སྲོལ་འབྱེད་ལ་ཡང་ཨ་ནི་ཁོང་ཚོ་བཞག་གི་མ་རེད། ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱི་སྔོན་ལ་ཡང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ལྟ་བ་འཛིན་མཁན་གྱི་སློབ་དཔོན་ཨ་ནི་བདེ་བ་ཤརྨ་དེ་ནང་བཞིན་གྱི་སློབ་དཔོན་ཞི་བ་འཚོའི་སྔོན་ལ་ཡང་འཕགས་པ་གྲོལ་སྡེ་ལ་སོགས་པ་ཨ་ནི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ད་ལྟ་ལྟ་བ་འཛིན་མཁན་གྱི་སློབ་དཔོན་དེ་ཚོ་བྱོན་པ་རེད། ཡིན་པ་ཡིན་ནའི་དེ་སློབ་དཔོན་དེ་ཚོས་ཨ་ནི་གཞུང་མཛད་ཡོད་པ་ཡིན་ནའི་ཨ་ནི་དེ་ཚོས་ཡང་ལུགས་དེ་དང་དེའི་ཤིང་རྟའི་སྲོལ་འབྱེད་ལ་ཡང་བཞག་གི་མ་རེད། རྒྱུ་མཚན་གང་ཡིན་དེ་ཚོ་ལ་ཨ་ནི་བསམ་བློ་ཡག་པོ་བཏང་དགོས་རེད་ཅེས་གསུངས་པ་ནང་བཞིན་གང་ལྟར་མདོར་བསྡུས་པ་ཡིན་ན་ཨ་ནི་སློབ་དཔོན་འཕགས་པ་གྲོལ་སྡེ་དེ་དུས་རབས་བརྒྱད་པ་ལ་བྱོན་པའི་མཁན་ཆེན་ཞི་བ་འཚོའི་སྔོན་ལ་ཡང་བྱོན་པ་དེ་གསལ་པོ་བྱས་དེ་ནས་ཤེས་ཀྱི་ཡོད་རེད། འོ་དེ་ནང་བཞིན་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་མཛད་པའི་ད་ལྟ་རྒྱལ་ཁམས་རིག་པས་བསྐོར་བའི་ཨ་ནི་གཏམ་རྒྱུད་གསེར་གྱི་ཐང་མའི་ནང་ལ་གཞི་བཞག་བྱས་པ་ཡིན་ནའི་ད་མཁས་དབང་དགེ་འདུན་ཆོས་འཕེལ་ལགས་1903ལོ་ལ་སྐུ་འཁྲུངས་ནས་1951ལོ་ལ་དགོངས་པ་རྫོགས་པ་རེད་བ། འོ་ཁོང་གིས་མཛད་པའི་ད་ལྟ་གཏམ་རྒྱུད་གསེར་གྱི་ཐང་མའི་ཨ་ནི་ཁུངས་འདི་དགེ་འདུན་ཆོས་འཕེལ་ལགས་ཀྱི་གསུང་རྩོམ་པོད་དང་པོ་དེ་རེད། བོད་ལྗོངས་བོད་ཡིག་དཔེ་རྙིང་དཔེ་སྐྲུན་ཁང་ནས་ཨ་ནི་90ཐམ་པའི་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་328ཀྱི་ནང་ལོགས་ལ་ད་ལྟ་འཕགས་པ་གྲོལ་སྡེ་བྱོན་པའི་ཨ་ནི་ལོ་ཚིགས་དང་དུས་རབས་སྐོར་ལ་དེ་ནས་གསུང་གི་འདུག་གང་ལྟར་རྒྱ་གར་གྱི་ཨ་ནི་གུཔྟའི་རྒྱལ་རྒྱུད་ཀྱི་སྐབས་དེའི་རྒྱ་གར་འཕགས་པའི་ཡུལ་གྱི་ད་རྒྱལ་ཁམས་ཨ་ནི་ཆ་གང་ས་ཅི་ཐད་ནས་ཉི་མ་ཉིན་གུང་ལ་སླེབས་པ་ནང་བཞིན་གང་ལྟར་དར་བའི་སྐབས་ཡིན་པ་ཨ་ནི་ཡོངས་གྲགས་རེད། དེ་ཡིན་དུས་ཨ་ནི་སྐབས་དེ་དུས་རྒྱ་གར་འཕགས་པའི་ཡུལ་ལ་སློབ་དཔོན་རྟ་དབྱངས་དང་ཨ་ནི་སློབ་དཔོན་ཕྱོགས་གླང་ལ་སོགས་པའི་ཨ་ནི་ནང་པ་སངས་རྒྱས་པའི་སློབ་དཔོན་ཆེན་པོ་དེ་ཚོས་ཕལ་ཆེར་ཨ་ནི་རྒྱ་གར་གྱི་གུཔྟའི་རྒྱལ་རྒྱུད་ཀྱི་ད་འགོ་ཚུགས་ཙམ་དེ་འདྲའི་ཅིག་ལ་བྱོན་པ་རེད་ཅེས་གསུངས་ཤག་འོ་འདི་ལ་ང་ཚོ་བལྟས་པ་ཡིན་ན་ད་སྤྱི་ལོའི་དུས་རབས་བཞི་པའི་ནང་ལོགས་ལ་ ཕལ་ཆེར་བྱོན་པ་ངེས་པའི་བཟོ་ཅིག་རེད། ཁ་སང་གི་གུཔྟའི་རྒྱལ་རྒྱུད་བཤད་བྱས་པ་ཡིན་ན་ནི། དེ་ཡིན་དུས་ཨ་ནི་ཡིན་པ་ཡིན་ན་ད་ལྟ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་ནང་ལ་གསལ་བ་བཤད་བྱས་པ་ཡིན་ན། ད་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་མཆོག་དེ་1575ལོ་ལ་སྐུ་འཁྲུངས་ནས་1634ལོ་ལ་དགོངས་པ་རྫོགས་པ་རེད་བ། འོ་ད་ཁོང་གིས་མཛད་པའི་རྒྱ་གར་ཆོས་འབྱུང་གི་ཁུངས་དེ་ད་ལྟ་འདི་རེད། སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་ཨ་ནི་86ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་242གི་ནང་ལོགས་ལ། ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ད་ཆོས་ཀྱི་བཤེས་གཉེན་གྱི་ལོ་རྒྱུས་ཨ་ནི་ཅུང་ཟད་ད་གཞན་དག་ནས་ཤེས་པ་བྱེད་དགོས་རེད། ཨ་ནི་སློབ་དཔོན་ཆོས་བཤེས་འདི་དང་ཨ་ནི་འགྲེལ་ཆུང་དོན་གསལ་གྱི་འགྲེལ་བཤད་མཛད་མཁན་གྱི་ད་ལྟ་ཆོས་བཤེས་འདི་ཨ་ནི་གཅིག་པ་ཡིན་པ་བཤད་ཀྱི་ཡོད་རེད། ཨ་ནི་འདི་ད་ལྟ་ང་ཚོ་རྒྱན་དྲུག་མཆོག་གཉིས་ཀྱི་ནང་ནས་སློབ་དཔོན་ཡོན་ཏན་འོད་ཀྱི་དངོས་སློབ་རེད་ཟེར་འདོད་མཁན་དེ་ཚོ། འོ་དངོས་སློབ་ལ་འདོད་པ་དེ་ཚོ་འཁྱམས་པ་ལས་ཀྱང་ཨ་ནི་ཆེས་འཁྱམས་པ་རེད། གང་ལྟར་དེ་དངོས་སློབ་འདོད་པ་དེ་འཁྲུལ་པ་རེད། དངོས་སློབ་མ་རེད་གསུང་གི་ཡོད་རེད། འོ་ད་དངོས་སློབ་ཡིན་པ་འདོད་མཁན་ལུགས་གཞིར་བཞག་བྱས་པ་ཡིན་ན་ཨ་ནི་འཕགས་པ་གྲོལ་སྡེ་དང་སློབ་དཔོན་སེང་གེ་བཟང་པོ་གཉིས་ཨ་ནི་དུས་ཚོད་གཅིག་ལ་ཡང་གང་ལྟར་དུས་མཉམ་ལ་ཡང་བྱོན་པ་ཁས་ལེན་དགོས་ཀྱི་རེད་གསུངས་པ་བཤད་བྱས་པ་ཡིན་ན། གང་ལྟར་སློབ་དཔོན་སེང་གེ་བཟང་པོ་དང་ཨ་ནི་དུས་མཉམ་དུ་གལ་སྲིད་འདོད་དགོས་ཀྱི་ཡོད་པ་ཡིན་ན་ནི། ཨ་ནི་འཕགས་པ་གྲོལ་སྡེ་དེ་སྤྱི་ལོའི་དུས་རབས་དགུ་པའི་ནང་ལོགས་ལ་བྱོན་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ན་ནི་ཨ་ནི་སངས་རྒྱས་བསྐྱངས་ཀྱི་སྔོན་ཙམ་དང་སློབ་དཔོན་ཕྱོགས་གླང་གི་རྗེས་ཙམ་ལ་བྱོན་པ་ཟེར་ཡ་དེ་ཨ་ནི་འགྲིག་ཐབས་ཁོ་རང་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་དེ་ལ་ཡང་དཔྱད་པ་བྱེད་དགོས་ཡ་དེ་རྒྱ་གར་ཆོས་འབྱུང་ནང་ལ་གསུངས་པ་དེ་བདེན་པ་རེད། འོ་ད་དེ་ནས་དཔེར་ན་ང་ཚོ་ཡུམ་ཨ་ནི་ཤེར་ཕྱིན་རྒྱས་འབྲིང་བསྡུས་གསུམ་གྱི་དོན་དག་གོང་དུ་བཏང་བ་ཡིན་ནའི། ད་གང་ལྟར་ཡུམ་ཤེར་ཕྱིན་རྒྱས་འབྲིང་བསྡུས་གསུམ་ཟེར་ཡ་དེ་རྒྱས་པ་ཨ་ནི་འབུམ་ཕྲག་བརྒྱ་པ་ལྷའི་དབང་པོའི་གནས་ལ་ཡོད་པ། ཨ་ནི་འབྲིང་བ་ང་ཚོ་སྟོང་ཕྲག་བརྒྱ་པ་དེ་བློ་ཡུལ་ལ་ཡང་ཨ་ནི་ཆ་ཚང་ཡོད་པ་རེད། ཨ་ནི་དེ་ལ་ཡང་ང་ཚོ་ཡུམ་བར་མ་ཟེར་ཡ་དེ་རེད། བསྡུས་པ་ད་ལྟ་ཤེས་རབ་ཁྲིད་པ་ཨ་ནི་ལྷ་མ་ཡིན་གྱི་ཡུལ་ལ་ཡོད་པ་བྱས། ཨ་ནི་དེའི་སྐོར་ལས་ད་ལྟ་ལྟ་བ་ཀློང་ཡངས་ཟེར་དེའི་ནང་ལ་རྒྱས་པ་སྟོང་ཕྲག་རེ་རེ་ལ་འབྲིང་ནི་འབུམ་ཕྲག་བརྒྱ་པ་དང་ཐ་མ་ཤེས་རབ་ཁྲིད་པ་དང་གསུངས་པ་ནང་བཞིན་བྱས། གང་ལྟར་མདོར་བསྡུས་པ་ཡིན་ན་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་དཔལ་ས་སྐྱ་པའི་མཁས་པ་ད་ལྟ་གཡག་ཕྲུག་སངས་རྒྱས་དཔལ་ལ་སོགས་པ་ཁོ་རང་ཚོའི་ཡུམ་རྒྱས་པ་ཨ་ནི་སྟོང་ཕྲག་བརྒྱ་པ་དང་ཨ་ནི་འབྲིང་ལ་ཡང་20000། བསྡུས་པ་ལ་ཡང་8000ཡིན་པ་དེ་འདྲའི་གི་ཞལ་བཞེས་གནང་གི་ཡོད་རེད། འོ་དེ་ནང་བཞིན་གྱི་ང་ཚོ་པཎ་གྲུབ་རྣམ་པ་ཚོའི་ལུང་དྲངས་པ་དེ་ཚོ་ལ་ཡང་ཨ་ནི་གཞི་བཞག་བྱས་པ་ཡིན་ན་ཡུམ་བར་མ་ཟེར་ཡ་དེ་སྟོང་ཕྲག་བརྒྱ་པ་ལ་ཕལ་ཆེར་བཞེད་ཀྱི་ཡོད་པའི་བཟོ་ཞིག་ཡོད་རེད། ད་འགའ་ཤས་ཀྱིས་ད་ལྟ་རྒྱལ་བའི་ཡུམ་རྒྱས་པ་བྱེ་བ་ཕྲག་ལྔ་པ་དྲི་ཟའི་རྒྱལ་པོའི་རྣམ་པར་རྒྱལ་བའི་གནས་ལ་ཡོད་པ་དང་། ཨ་ནི་ཡུམ་འབྲིང་པོ་ཟེར་ཏེ་རྒྱས་འབྲིང་བསྡུས་གསུམ་ནང་ནས་འབྲིང་པོ་དེ་ད་ལྟ་འབུམ་ཕྲག་བརྒྱ་པ་ལྷའི་ཡུལ་ལ་ཡོད་པ། བསྡུས་པ་འབུམ་དེ་ཨ་ནི་ཀླུ་ཡུལ་ལ་ཆ་ཚང་བཞུགས་ཡོད་རེད་ཅེས་འོ་གསུང་གི་ཡོད་རེད། ད་དེ་ཡུམ་དེ་ང་ཚོ་ཀླུ་ཡུལ་ནས་མགོན་པོ་ཀླུ་སྒྲུབ་ཀྱིས་གདན་དྲངས་པ་ལ་སོགས་པ་དེ་འདྲའི་ཡོངས་གྲགས་ཆོས་འབྱུང་ནང་ལ་ཡོད་པ་དེ་རེད། འོ་དེ་འདྲ་བྱས་ནས་གང་ལྟར་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་དོན་དག་ནང་ལ་ཆ་བཞག་པ་ནི་ཡུམ་འབྲིང་པོའི་ཨ་ནི་དོན་དག་ག་རེ་གནས་པ་ནང་བཞིན་ཨ་ནི་འབྲེལ་བ་མ་འགྲོ་གི་མ་རེད། ཡུམ་བར་མ་དེ་ང་ཚོ་འཕགས་པ་གྲོལ་སྡེའི་ཨ་ནི་སྐུ་དུས་ལ་ཨ་ནི་དགེ་བསྙེན་ཞི་བའི་ཨ་ནི་གོ་ཆ་ཞུ་མཁན་དེ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་ཡོངས་གྲགས་ང་ཚོ་རི་བོ་པོ་ཏ་ལ་ནས་ཨ་ནི་དཀའ་བ་བརྒྱ་ཕྲག་མང་པོ་ཅིག་འོ་སྤྱད་ནས་འཛམ་བུ་གླིང་ལ་ཡང་གདན་དྲངས་པ་དེ་གསུང་གི་ཡོད་རེད། ད་དེ་ཞིབ་ཕྲའི་སྐོར་དེ་འོག་ལ་མར་ཡོང་གི་རེད་ཞིབ་ཕྲ། འོ་དེ་ནང་བཞིན་གྱི་ཡུམ་བར་མ་ཟེར་ནས་མི་འདུག་ཡང་ན་གཞུང་ཚད་དབང་དུ་ཆ་བཞག་པ་ཡིན་ན་ཨ་ནི་སྟོང་ཕྲག་25པ་ཟེར་ཡ་དེ་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ཨ་ནི་འཁོར་གྱི་ཐོག་མ་ལྔ་སྡེ་བཟང་པོ་ལ་ཡ་ད་ལྟ་གནས་མཆོག་ཝཱ་ར་ཎ་སི་ལ་འོ་ཆོས་ཀྱི་འཁོར་ལོ་བསྐོར་ཡུལ། འོ་ད་དེ་ལ་ཡ་ཨ་ནི་སྐབས་དེ་དུས་སླེབས་པ་དང་ཨ་ནི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། དགེ་བསྙེན་ཞི་བའི་གོ་ཆས་འཕགས་པ་སྤྱན་རས་གཟིགས་ཀྱིས་ད་ག་ནས་སྤྱན་རས་གཟིགས་ག་ནས་མར་གདན་དྲངས་ནས་ཝཱ་ར་ཎ་སི་ལ་སླེབས་པ་དང་ཨ་ནི་སྐབས་དེ་དུས་ད་ལྟ་ང་ཚོ་ངོ་སྤྲོད་ཞུ་ཡ་གི་འཕགས་པ་གྲོལ་སྡེ་འོ་ཝཱ་ར་ཎ་སི་ལ་སྐབས་དེ་དུས་མཇལ་ནས་ཨ་ནི་ཉི་ཟླའི་སྣང་བ་མཛད་པ་རེད་ཅེས་ད་ཀུན་ལ་གྲགས་ཤིང་གྲུབ་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། གལ་སྲིད་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱི་སྐུ་དུས་ནས་ཨ་ནི་ཡུམ་ཤེར་ཕྱིན་འཛམ་བུ་གླིང་ལ་ཡོད་པ་ཡིན་ན་ཨ་ནི་ཀླུ་ཡུལ་ནས་ང་ཚོ་གདན་དྲངས་པ་དེ་ཡང་དུས་ཚོད་ཆ་ནས་འགྲིག་གི་མེད་པ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཞིག་ད་འགྲིག་གི་མེད་པའི་དགོངས་པ་བཞེས་སྟངས་ཅིག་གལ་སྲིད་ཡང་འགྲིག་གི་མ་རེད་བསམ་པ་ཡིན་ན་ཡང་དེ་ལ་ཡང་སྐྱོན་ཡོད་མ་རེད་གསུང་མཁན་དེ་འདྲ་ཡོང་གི་ཡོད་རེད། གང་ལྟར་མདོར་བསྡུས་པ་ཡིན་ན་འཕགས་པ་གྲོལ་སྡེ་སྐུ་མ་འཁྲུངས་པའི་གོང་གི་ཨ་ནི་ལོ་200འི་སྔོན་ནས་ཡུམ་ཤེར་ཕྱིན་སྟོང་ཕྲག་25པ་དེ་ཨ་ནི་ལེགས་སྦྱར་སྐད་ནས་རྒྱ་ནག་སྐད་ལ་བསྒྱུར་ནས་ཡོད་པ་ཅིག་ལྷག་པར་དུ་ལེགས་སྦྱར་གྱི་སྐད་ནས་རྒྱ་ནག་སྐད་ལ་བསྒྱུར་མཁན་གྱི་སྐབས་དེ་དུས་ལོ་ཆེན་གཞོན་ནུ་སོགས་ཀྱིས་ དབང་དུ་བཏང་བ་ཡིན་ནའི་ལོ་ཆེན་གཞོན་ནུ་སྲོག་གིས་ད་སྤྱི་ལོ་404ལོ་ལ་དབུ་བརྩམས་བྱས་ལོ་7དང་ཟླ་བ་11དང་ཉི་མ་27གྱི་རིང་ག་ལ་ཡང་ཤེས་བྱའི་25000པ་དང་དེ་ནང་བཞིན་གྱི་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ད་ལྟ་དེའི་འགྲེལ་པ་ཨ་ནི་ཤིན་ཏུ་རྒྱས་པ་ཤེས་བྱའི་མན་ངག་ཟེར་ཡག་གི་ད་ཡོངས་སུ་གྲགས་པ། འོ་ད་དེ་ཚོ་ཨ་ནི་རྒྱ་ནག་གི་སྐད་ལ་ཕར་ཡོངས་སུ་རྫོགས་པ་བསྒྱུར་ནས་ད་ལྟ་ང་ཚོས་ཨ་ནི་དངོས་སུ་ད་རྒྱ་ནག་གི་བསྟན་འགྱུར་ནང་ལ་མཇལ་རྒྱུ་ཡོད་པ་འོ་ད་འདི་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་གང་ལྟར་འཕགས་པ་གྲོལ་སྡེ་ཨ་ནི་དུས་ཚོད་ག་ཚོད་ཙམ་ཅིག་ཨ་ནི་སྔ་པོ་བྱོན་པའི་དབང་དུ་བཏང་པ་ཡིན་ནའི་གང་ལྟར་ཕྱི་ལོའི་དུས་རབས་5པའི་ཨ་ནི་སྨད་ཙམ། དེ་ཚོའི་དུས་རབས་5པའི་དུས་སྨད་འོ་དེ་འདྲའི་ཅིག་ལ་ཡང་ད་འཁྲུངས་པ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ད་ཏོག་ཙམ་ཞིབ་ཚགས་པ་རེ་ཞུས་པ་ཡིན་ན་ཁ་གསལ་བ་རེ་ཅིག་སྤྱི་ལོ་500ནས་སྤྱི་ལོ་600འི་བར་ལ་ཡང་འཕགས་པ་གྲོལ་སྡེ་འོ་ད་དེ་འདྲའི་ཅིག་བྱོན་པ་ཆགས་ཀྱི་ཡོད་རེད། གལ་སྲིད་དེའི་གོང་ལ་ཡང་ཨ་ནི་ཤེས་བྱའི་250པ་འཛམ་བུའི་གླིང་ལ་ཡང་མེད་པ་ཡིན་པ་ཡིན་ན་ཨ་ནི་རྒྱ་ནག་སྐད་ལ་ཡང་ཨ་ནི་བསྒྱུར་རེད་ཟེར་དེ་ཡོང་ཤེས་ཐབས་ཡོད་མ་རེད། དེ་འདྲ་ཡིན་དུས་ཡང་དེའི་ང་ཚོ་དགོངས་པ་བཞེས་སའི་གནད་འགག་འདྲ་པོ་གཅིག་དེ་ཆགས་བསྡད་ཡོད་རེད། འདི་ནང་བཞིན་ད་ལྟ་བོད་རྒྱ་ཚིག་མཛོད་ཆེན་མོའི་ནང་ལ་འདི་འདྲ་ཅིག་གསལ་ཤག་བོད་རྒྱ་ཚིག་མཛོད་ཆེན་མོའི་ཁུངས་འདི་མི་རིགས་དཔེ་སྐྲུན་ཁང་ནས་2008ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་1776གི་ནང་ལོགས་ལ་ཨ་ནི་འཕགས་པ་གྲོལ་སྡེ་དེ་སྤྱི་ལོའི་དུས་རབས་5པ་ཙམ་ལ་རྒྱ་གར་གྱི་ཨ་ནི་ཡུལ་དབུས་ལ་ཡང་སྐུ་འཁྲུངས་པ་རེད། ཨ་ནི་འཁྲུངས་པའི་རྗེས་ལ་ཡང་ཨ་ནི་རབ་ཏུ་བྱུང་ནས་སློབ་དཔོན་དབྱིག་གཉེན་དང་དེ་ནང་བཞིན་གྱི་སློབ་དཔོན་དགེ་འདུན་སྐྱབས། ཨ་ནི་དགེ་བའི་བཤེས་གཉེན་ལ་བསྟེན་བྱས་འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ད་ལྟ་250པའི་ཨ་ནི་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་གྱི་འགྲེལ་པ་མཛད་པ་པོ་དེ་རེད་ཅེས་དེ་གཅིག་གསལ་ཤག་དེ་ནང་བཞིན་གྱི་ད་ལྟ་བོད་རིག་པའི་ཨ་ནི་ཚིག་མཛོད་ཆེན་མོ་ཤེས་བྱ་རབ་གསལ་གྱི་ནང་ལ་གསལ་བ་ཞེས་བྱ་བ་ཡིན་ན་ནི་ཤེས་བྱ་རབ་གསལ་གྱི་ཁུངས་དེ་དེ་རེད། ད་ལྟ་དེའི་ཤོག་ངོས་2233ད་ནས། འོ་ད་དེའི་སྤྱི་ལོ་320ལོ་ལ་རྒྱ་གར་ལ་ཨ་ནི་གུཔྟའི་རྒྱལ་རབས་ཀྱི་རྒྱལ་པོ་དང་པོ་ཨ་ནི་རྒྱལ་པོ་པུ་ཙནྡྲ་གུཔྟ་དེ་ག་དེས་ད་སྲིད་བཟུང་བ་རེད་ཅེས། འོ་དེ་གསལ་ཤག་དེ་ཡིན་དུས་གང་ལྟར་པི་ཀ་མ་ཙནྡྲ་དང་དེ་ནང་བཞིན་ཀ་མ་ཙནྡྲའི་དུས་ལ་ཡང་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་སློབ་དཔོན་ཕྱོགས་གླང་། སློབ་དཔོན་ཡོན་ཏན་འོད། སློབ་དཔོན་ལེགས་ལྡན་འབྱེད། འཕགས་པ་གྲོལ་སྡེ་ལ་སོགས་པ། འོ་དེ་ཚོ་བྱོན་པ་རེད། དེ་ནས་ད་ལྟ་བིང་ཀ་ཙནྡྲ་ཟེར་གི་དེའི་རྒྱལ་པོའི་སྐུ་དེ་ལ་ཡང་སློབ་དཔོན་ལེགས་ལྡན་འབྱེད་དང་སློབ་དཔོན་རྣམ་གྲོལ་སྡེ་ད་ལྟ་སྐུ་ཚེ་སྨད་རེད། སྐབས་དེ་དུས་ཨ་ནི་སློབ་དཔོན་ཟླ་བ་གྲགས་པའི་སྐུ་ཚེ་སྟོད་ཡིན་ཟེར། འོ་དེ་གསལ་ཤག་འདི་ད་ཡོངས་གྲགས་ང་ཚོ་འཕགས་པ་གྲོལ་སྡེ་དེ་སྤྱི་ལོའི་དུས་རབས་5པ་དང་6པའི་ནང་ལ་ཡང་ཨ་ནི་བྱོན་པ་འདོད་ཀྱི་ཡོད་རེད། ཡིན་པ་ཡིན་ནའི་མཁས་པ་མང་པོ་ཅིག་གིས་སྤྱི་ལོའི་དུས་རབས་7པ་ཙམ་ལ་ཕལ་ཆེར་འཁྲུངས་པ་དེ་ལ་ཡང་ཨ་ནི་ཆ་འཇོག་གནང་གི་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡང་འགའ་ཤས་ཀྱིས་སློབ་དཔོན་དབྱིག་གཉེན་དང་ཨ་ནི་དུས་ཐོག་མཉམ་མ་མཉམ། དེ་ནང་བཞིན་སློབ་དཔོན་དབྱིག་གཉེན་གྱི་ཨ་ནི་སློབ་མ་མ་ཡིན་པ། འོ་དེ་འདྲའི་གསུང་མཁན་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཚོ་ལ་ཡང་ང་ཚོས་དཔྱད་པ་བྱེད་དགོས་པ་དང་དགོངས་པ་བཞེས་དགོས་པ་དེ་འདྲ་ཡོད་རེད། དེ་ནས་ནང་གསེས་སྡེ་ཚན་གསུམ་པ་དེ་གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་གང་དུ་འཁྲུངས་པ་དང་བཤེས་གཉེན་བསྟེན་ཚུལ་ཟེར་དེ་རེད། ད་ཟུར་ཙམ་ཅིག་ད་ལྟ་གོང་ལ་ཡང་བོད་རྒྱ་ཚིག་མཛོད་ཆེན་མོའི་ནང་ལོགས་ལ་ཨ་ནི་ཡུལ་དབུས་ལ་འཁྲུངས་པ་རེད་ཅེས་དེ་གསལ་འདུག་ག་ད་དེ་ནང་བཞིན་གྱི་ཡུལ་དབུས་ཀྱི་ག་པར་འཁྲུངས་མ་འཁྲུངས་ལ་སོགས་པ། ཨ་ནི་དགེ་བའི་བཤེས་གཉེན་སུ་བསྟེན་མ་བསྟེན་ལ་སོགས་པ་དེའི་སྐོར་དེ་ཏོག་ཙམ་རྒྱས་པ་ཅིག་ད་ལྟ་གཤམ་ལ་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་ད་ལྟ་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་མཛད་པའི་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་འགྲེལ་པ་དང་བཅས་པའི་ད་ལྟ་དཀའ་བའི་གནད་རྣམས་ཨ་ནི་རྣམ་པར་བཤད་ནས་རང་བཞིན་གྲུབ་པའི་མཐའ་རྣམ་པར་དབྱེ་བ་ལུང་རིགས་ཀྱི་རོལ་མཚོར་ཞུ་བ་དེའི་ནང་ལ། ད་དེ་མཛད་མཁན་པཎ་ཆེན་ཤཱཀྱ་མཆོག་ལྡན་མཆོག་དེ་1428ལོ་ལ་སྐུ་འཁྲུངས་ནས་1507ལོ་ལ་སྐུ་འཁྲུངས་པ་རེད། ཁོང་གིས་མཛད་པའི་ནི་ད་ལྟ་གཞུང་འདིའི་ཁུངས་འདི་ད་ལྟ་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་བཀའ་འབུམ་པོད་ཀ་པ་དེ་རེད། དེའི་དཔེ་རིང་གི་ཤོག་གྲངས་ནི་གཉིས་པའི་རྒྱབ་ཤོག་ཡིག་ཕྲེང་དང་པོ་ནས་ནི་འཕགས་པའི་བློ་ཡིས་མཐོང་བའི་སྤང་བྱ་ལས། རྣམ་གྲོལ་གཙུག་ལག་ཁང་ཆེན་དུ་མའི་བདག་སྡེ་པ་མང་པོའི་ཆོས་ཀྱི་མཛོད་བཟུང་བ། ཉིད་ཀྱིས་ཤེས་བྱའི་དབུ་མའི་ལམ་དུ་བཀྲལ་གསུངས་པ་ནང་བཞིན་གང་ལྟར་འཕགས་པ་གྲོལ་སྡེ་རང་ཉིད་ཀྱིས་མཛད་པའི་ཨ་ནི་ཉི་ཁྲི་སྣང་བའི་མཇུག་བྱང་ལ་ཆ་བཞག་པ་ཡིན་ནའི་ད་ཉི་ཁྲི་སྣང་བའི་མཇུག་བྱང་འདི་ང་ཚོ་རྒྱ་གཞུང་རེད། རྒྱ་གཞུང་ནང་ནས་བསྟན་འགྱུར་དཔེ་བསྡུར་མའི་ཤེར་ཕྱིན་པོད་ཀ་པ་དེ་རེད། དེབ་ཨང་གྲངས་49པ་དེའི་ཤོག་གྲངས་499འི་ནང་ལོགས་ལ་ཨ་ནི་འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་250པའི་ཚུལ་གྱིས་མངོན་པར་རྟོགས་པའི་རྒྱན་གྱི་མན་ངག་གི་བསྟན་བཅོས་ཀྱི་འགྲེལ་པ་ལེགས་པར་ཕྱེ་བའི་ལས་ཅན་ཐེག་པ་ཆེན་པོ་ལ་ཡང་དག་པར་གནས་པ། འཕགས་པ་མང་པོས་བཀུར་བ་ཀུ་རུ་ཀུ་ལེ་སྡེ་པ་གཙུག་ལག་ཁང་ཆེན་པོ་དུ་མའི་བདག་པོ། སློབ་དཔོན་སངས་རྒྱས་འབངས་ཀྱི་ཚ་བོ། ཤཱཀྱའི་དགེ་སློང་འཕགས་པ་རྣམ་པར་གྲོལ་བའི་སྡེས་མཛད་ཅེས། འོ་ད་མཛད་བྱང་ནང་ལོགས་ལ་ཁོ་རང་གི་ད་སྐུ་གསུང་ཐུགས་ཀྱི་ཡོན་ཏན། ཨ་ནི་སྡེ་པ་ག་ནས་རབ་ཏུ་བྱུང་ཡོད་མེད། སློབ་དཔོན་སུའི་ཚ་བོ་ཡིན་མིན། འོ་ད་དེ་ཚོའི་སྐོར་མཇུག་བྱང་འདི་ལ་ཡང་རྣམ་ཐར་ཅིག་གསལ་ཡོད་རེད། རྒྱ་གཞུང་རང་གི་ད་ཁུངས་བཙན་པོ་གཅིག་དེ། འོ་ད་དེའི་ནང་ལ་གསལ་བ་བཤད་བྱས་ནས་ཕ་ག་ད་འཕགས་པ་གྲོལ་བའི་གཏེར་རང་ཉིད་ཨ་ནི་ཐེག་པ་ཆེན་པོ་བ་ཡིན་པ། ཨ་ནི་སྡེ་པ་18་ཀྱི་ནང་ལོགས་ནས་ད་ལྟ་གནས་མ་བུ་བ་ཨ་ནི་ཀུ་རུ་ཀུ་ལེ་སྡེ་པའི་དེ་ནས་ཡང་ཨ་ནི་ཁྱིམ་ལས་ཁྱིམ་མེད་པར་རབ་ཏུ་བྱུང་བ། ཨ་ནི་གཙུག་ལག་ཁང་ད་མང་པོ་ཅིག་གི་བདག་པོ་ཡིན་པ། ལྷག་པར་དུ་སློབ་དཔོན་སངས་རྒྱས་སྤངས་ཀྱི་ཚ་བོ་ཡིན་པ་ལ་སོགས་པ་གང་ལྟར་མདོར་བསྡུས་པ་ཡིན་ན། ཨ་ནི་རྒྱ་གཞུང་ནང་ལོགས་ལ་རྣམ་ཐར་གྱི་སྙིང་པོ་དེ་ཚོ་གསལ་ཡོད་རེད། འདི་གསལ་བ་གཞི་བཞག་བྱས་ནས་ད་དེ་ཚོའི་ཁུངས་ལ་བཅོལ་ནས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པའི་དབང་དུ་བཏང་བ་ཡིན་ནའི་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་ནང་ལ་གསལ་བ་འདི་ད་རྒྱས་ཤོས་འདྲ་པོ་ཅིག་རེད། ད་རྒྱ་གར་ཆོས་འབྱུང་མཛད་མཁན་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་མཆོག་འདི་1575་ལོ་ལ་སྐུ་འཁྲུངས་ནས་1634་ལོ་ལ་དགོངས་པ་རྫོགས་པ་རེད་བ། འོ་ཁོང་གིས་མཛད་པའི་རྒྱ་གར་ཆོས་འབྱུང་གི་ཁུངས་དེ་ད་ལྟ་འདི་རེད། གསེར་ཁྲི་མི་རིགས་དཔེ་སྐྲུན་ཁང་ནས་86་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་173་གྱི་ནང་ལོགས་ལ། ཨ་ནི་སློབ་དཔོན་འཕགས་པ་གྲོལ་སྡེའི་རྣམ་ཐར་དེ་ལ་ཡང་ཨ་ནི་སློབ་དཔོན་འཕགས་པ་གྲོལ་སྡེ་དེ་ཡུལ་དབུས་དང་ཨ་ནི་རྒྱ་གར་ལྷོ་ཕྱོགས་ཀྱི་ཨ་ནི་མཚམས་དེ་ལ་ཡང་དབུས་དང་ལྷོ་ཕྱོགས་ཀྱི་ས་མཚམས་དེ་འདྲའི་ཅིག་ལ་ཡང་སྐུ་འཁྲུངས་པ་རེད། ཨ་ནི་དེའི་ས་ཆ་འཁྲུངས་ས་དེ་ལ་ཡང་ཨ་ནི་ད་ལྟ་མཚམས་དེ་ལ་ཡང་འབར་བའི་ཕུག་ཟེར་དེ་དང་ཨ་ནི་ཐག་ཉེ་བོ་ལ་ཡང་སྐུ་འཁྲུངས་པ། ཨ་ནི་ད་ཅི་གོང་ཞུས་པ་ནང་བཞིན་རེད། སློབ་དཔོན་སངས་རྒྱས་སྤངས་ཀྱི་ཨ་ནི་དབོན་པོ་ཡིན་པ། དབོན་པོ་ཡང་ན་ཚ་བོ་ཡིན་པ། དེ་ནང་བཞིན་འཕགས་པ་ཀུ་རུ་ཀུ་ལེ་སྡེ་པའི་དེ་ནས་ཡང་རབ་ཏུ་བྱུང་བ། ཨ་ནི་སྡེ་པ་དེའི་ད་ལྟ་སྡེ་པ་མང་པོས་བཀུར་བ། གནས་མ་བུ་བའི་ད་ལྟ་སྡེ་པ། འོ་ད་དེའི་ཨ་ནི་གྲུབ་མཐའ་ལ་ཧ་ཅང་གི་ཨ་ནི་མཁས་པ་ཆེན་པོ་བྱས་པ། ཨ་ནི་ཐེག་པ་ཆེན་པོ་ལ་ཡང་མོས་པ་སྐྱེས་བྱས་སློབ་དཔོན་དབྱིག་གཉེན་གྱི་དྲུང་ལ་ཡང་བྱོན་པ། འོ་སློབ་དཔོན་དབྱིག་གཉེན་དགེ་བའི་བཤེས་གཉེན་ལ་བསྟེན་ནས་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། འོ་ད་དེ་ཚོའི་གཞུང་ཨ་ནི་ཉན་བསམ་སྒོམ་སོགས་ལ་སོགས་པ་དེ་འདྲས་གནང་བྱས་གང་ལྟར་ཤེས་བྱེད་ཀྱི་མདོ་སྡེ་ཡོངས་རྫོགས་པ་ཨ་ནི་ཐུགས་ལ་བཟུང་། མན་ངག་ལ་སོགས་པ་དེ་ཚོ་གསན། ཨ་ནི་དེ་སྐབས་དེ་དུས་སློབ་དཔོན་དབྱིག་གཉེན་བཞུགས་ས་དེ་ལ་ཡང་སློབ་དཔོན་དགེ་འདུན་སྲུང་བའི་སློབ་མ་ཨ་ནི་ད་སློབ་མའི་ནང་ནས་སློབ་མ་ཐ་མ་དེ་འཕགས་པ་གྲོལ་སྡེ་རང་ཉིད་ཀྱིས་མཛད་ནས་ཤེས་བྱེད་མན་ངག་ལ་སོགས་པ་ཡང་སློབ་དཔོན་ད་ལྟ་དགེ་འདུན་སྲུང་བའི་དྲུང་ནས་ཡང་ཨ་ནི་གསན་གནང་བ་རེད་ཅེས་དེ་ཅིག་གསལ་ཤག་ནང་བཞིན་ང་ཚོ་སློབ་དཔོན་འཕགས་པ་གྲོལ་སྡེ་དེ་བོད་གངས་ཅན་གྱི་ལྗོངས་ལ་ད་རྣམ་ཐར་ཡོངས་སུ་གྲགས་པ་གཞི་བཞག་བྱས་པ་ཡིན་ན། ཨ་ནི་སློབ་དཔོན་དབྱིག་གཉེན་གྱི་སློབ་མ། ད་སློབ་དཔོན་དབྱིག་གཉེན་གྱི་སློབ་མ་ཟེར་དུས་རང་མཁས་ཀྱི་སློབ་མ་གསུང་གི་ཡོད་རེད། ཕར་ཕྱིན་རང་ལས་མཁས་པ་འཕགས་པ་གྲོལ་སྡེ། ཚད་མ་རང་ལས་མཁས་པ་སློབ་དཔོན་ཕྱོགས་གླང་། མངོན་པ་རང་ལས་མཁས་པ་སློབ་དཔོན་བློ་གྲོས་བརྟན་པ། འདུལ་བ་རང་ལས་མཁས་པ་སློབ་དཔོན་ཡོན་ཏན་འོད་བྱས། འོ་ད་སློབ་དཔོན་དབྱིག་གཉེན་ལ་སློབ་དཔོན་དབྱིག་གཉེན་རང་ཉིད་ལས་མཁས་པའི་ཨ་ནི་སློབ་མ་བཞི་བྱུང་བའི་ནང་ལོགས་ནས་ད་ལྟ་ང་ཚོ་ངོ་སྤྲོད་ཞུ་ཡ་འདི་ཕར་ཕྱིན་རང་ལས་མཁས་པ་འཕགས་པ་གྲོལ་སྡེ་འདི་རེད་བ། འོ་དེ་ཡིན་དུས་གང་ལྟར་བོད་གངས་ཅན་གྱི་ལྗོངས་ནས་ཡོངས་སུ་གྲགས་པ་བྱས་པ་ཡིན་ན་འཕགས་པ་དབྱིག་གཉེན་ག་ཚོད་སློབ་དཔོན་དབྱིག་གཉེན་གྱི་ཨ་ནི་རང་ལས་མཁས་པའི་སློབ་མ་བཞིའི་ནང་ནས་ཕར་ཕྱིན་རང་ལས་མཁས་པ་འཕགས་པ་གྲོལ་སྡེ་ཡིན་ཟེར་གྱི་ཡོད་རེད། ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཆ་བཞག་པ་ཡིན་ན་རྒྱ་གར་བ་འགའ་ཤས་ཅིག་གིས་སློབ་དཔོན་ཕྱོགས་ཀྱི་གླང་པོའི་སློབ་མ་ཡིན་ཟེར་གྱི་ཡོད་རེད་ལབ་པ་ཡིན་ན། ཕྱོགས་གླང་དེ་དབྱིག་གཉེན་གྱི་སློབ་མ་ཡིན་དུས་སློབ་མའི་སློབ་མ་ཆགས་ཡང་སློབ་ཆགས་འགྲོ་གི་རེད་བ། ཡང་འགའ་ཤས་ཀྱིས་སློབ་དཔོན་ཕྱོགས་གླང་གི་སློབ་མ་ཡིན་རེད། ག་རེ་ཡིན་ཟེར་ན། སློབ་དཔོན་འཕགས་པ་གྲོལ་སྡེ་སློབ་དཔོན་དབྱིག་གཉེན་གྱི་ཨ་ནི་ཞབས་ཁོ་རང་ཟིན་ཡོད་མ་རེད། ཨ་ནི་འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མངོན་རྟོགས་དེ་ཚོ་སློབ་དཔོན་ཆོས་འཕགས་ཀྱི་དྲུང་ནས་ཞུས་པ་རེད་མ་གཏོགས་དབྱིག་གཉེན་དྲུང་ནས་ཞུས་ཡོད་མ་རེད། མན་ངག་དེ་ཨ་ནི་སློབ་དཔོན་ལེགས་ལྡན་ལས་གསན་པ་རེད་ཟེར་དེ་འདྲས་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའི་གང་ལྟར་རྒྱ་གར་འཕགས་པའི་ཡུལ་ལ་ཡ་ཨ་ནི་གྲགས་ཆེ་བ་གཞི་བཞག་བྱས་པ་ཡིན་ན་ཨ་ནི་སློབ་དཔོན་དབྱིག་གཉེན་གྱི་སློབ་མའི་ཐ་མ་ལྟ་བུ་རེད་ཅེས་འོ་དེ་འདི་གསུང་གི་འདུག་དེ་ནས་ད་ད་ལྟ་ཅོ་ནེ་གྲགས་པ་བཤད་སྒྲུབ་ཀྱིས་མཛད་པའི་རྒྱལ་རབས་དང་འབྲེལ་བའི་རྒྱ་བོད་ཀྱི་ཆོས་འབྱུང་དགོས་འདོད་ཀུན་འབྱུང་ནང་ལ་གསལ་བ་གཞི་བཞག་བྱས་པ་ཡིན་ན། ད་ཅོ་ནེ་གྲགས་པ་བཤད་སྒྲུབ་འདི་1675་ལོ་ལ་སྐུ་འཁྲུངས་ནས་1749་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་རྒྱལ་རབས་དང་འབྲེལ་བའི་རྒྱ་བོད་ཀྱི་ཆོས་འབྱུང་དགོས་འདོད་ཀུན་འབྱུང་གི་ཁུངས་དེ་ད་ལྟ་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2009་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་160། འོ་དེའི་ནང་ལོགས་ལ་སློབ་དཔོན་འཕགས་པ་གྲོལ་སྡེའི་རྣམ་ཐར་སྐབས་ལ་ཡང་ཨ་ནི་སློབ་དཔོན་དབྱིག་གཉེན་དགེ་བའི་བཤེས་གཉེན་ལ་བསྟེན་ནས་གསུངས་ཤག་ད་སློབ་དཔོན་དབྱིག་གཉེན་དགེ་བའི་བཤེས་གཉེན་ལ་བསྟེན་མཁན་དེ་འཕགས་པ་གྲོལ་སྡེ་རེད་པ་ཟེར་ན་ང་ཚོ་ངོ་སྤྲོད་བྱས་ཏེ། འོ་ཁོང་གིས་སློབ་དཔོན་དབྱིག་གཉེན་དགེ་བའི་བཤེས་གཉེན་ལ་བསྟེན་ནས་ཨ་ནི་ཤེར་ཕྱིན་ལ་ཡང་ཧ་ཅང་གི་མཁས་པ་སྦྱངས་པ་རེད། ཨ་ནི་དེ་མ་ཡིན་པའི་སློབ་དཔོན་དགེ་འདུན་སྲུང་བས་ཡང་སློབ་མ་གནང་བྱས་ཨ་ནི་ཤེར་ཕྱིན་གྱི་མན་ངག་མཐའ་དག་ཨ་ནི་ཁོང་གི་དྲུང་ནས་ཞུས་པ་རེད། ཨ་ནི་མདོར་བསྡུས་པ་ཡིན་ན་སློབ་དཔོན་དབྱིག་གཉེན་དང་སློབ་དཔོན་དགེ་འདུན་སྲུང་བ་དེ་གཉིས་ཀ་གི་ཨ་ནི་སྐུ་ཚེ་སྨད་ཀྱི་ཨ་ནི་སློབ་མ་འཕགས་པ་གྲོལ་སྡེ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ཤེར་ཕྱིན་ད་ཡུམ་གསུམ་གྱི་དོན་ཐམས་ཅད་ཨ་ནི་འཕགས་པ་གྲོལ་སྡེ་རང་ཉིད་ཀྱི་ཐུགས་ལ་ཡང་ཆུད་བྱས། ཨ་ནི་ཡུམ་གྱི་དོན་དག་འདི་གས་ང་ཚོ་ད་དབུ་མ་པའི་ཁ་སོ་རེད། ད་ལྟ་བའི་ཐོག་ལ་ཕར་འགྲེལ་བ་ལ་ཡང་ཨ་ནི་ཉི་ཁྲི་འགྲེལ་པ་ཉི་སྣང་ཟེར་དེ་བརྩམས་པ་དེ་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་བོད་གངས་ཅན་གྱི་ལྗོངས་གཉིས་ཀ་ལོ་ལ་ཡང་ཧ་ཅང་གི་གྲགས་ཆེན་པོ་རེད། ཨ་ནི་ཤེར་ཕྱིན་གཙོ་བོ་མ་ད་ག་སོ་རེད། གསུང་ཆོས་གནང་བ་ཟེར་ནས་མི་འདུག་ཆོས་འཆད་པ་ཡིན་པ་ཡིན་ཙང་ཨ་ནི་ལོ་30འི་བར་དུ་ཨ་ནི་འཕགས་པ་གྲོལ་སྡེ་ ད་ལྟ་ཤེས་བྱེད་ཀྱི་གཞུང་ཉན་མཁན་ཨ་ནི་དགེ་སློང་སྟོང་ཕྲག་རེ་ཚུར་མཉམ་དུ་འདུས་པ་འཁོར་ལ་ཡང་ཡོད་པ་དེ་འདྲས་གསུང་གི་ཡོད་རེད་ཅེས་དེ་ཅིག་གསལ་ཤག་དེ་ནང་བཞིན་གྱི་ད་ལྟ་དགེ་སློང་དོན་ཡོད་གྲུབ་པས་མཛད་པའི་ཨ་ནི་སྡོམ་པ་གསུམ་གྱི་རབ་ཏུ་དབྱེ་བའི་ཊཱི་ཀ་བསྟན་པའི་སྒྲོན་མེ་ལས་ད་ལྟ་སྔགས་སྡོམ་གྱི་རྣམ་བཤད་ཟེར་དེའི་ནང་ལོགས་ལ་གསལ་བོ་བཤད་བྱས་པ་ཡིན་ན། ད་དགེ་སློང་དོན་ཡོད་གྲུབ་པ་མཆོག་དེ་ཕྱི་ལོའི་དུས་རབས་15་པའི་ནང་ལོགས་ལ་བྱོན་པའི་མཁས་པ་ཅིག་རེད་ཤག་ཁོང་གི་འཁྲུངས་འདས་ལོ་ཚིགས་ཞིབ་ཕྲ་དེ་རྙེད་མ་སོང་། ད་ཁོང་གིས་མཛད་པའི་ད་ལྟ་སྔགས་སྡོམ་གྱི་རྣམ་བཤད་དེའི་ཁུངས་དེ་དོན་ཡོད་གྲུབ་པའི་སྔགས་སྡོམ་ཟེར་དེ་རེད། འདི་ད་ལྟ་སྔོན་བྱོན་དཔལ་ས་སྐྱ་པའི་མཁས་པ་རྣམས་ཀྱི་གཞུང་འགྲེལ་གྱི་སྐོར་ད་ལྟ་2007་ལོ་ལ་པར་སྐྲུན་ཞུས་པའི་དེའི་ཤོག་གྲངས་268་ཀྱི་ནང་ལོགས་ནས་ཨ་ནི་སློབ་དཔོན་དབྱིག་གཉེན་གྱི་ད་ལྟ་སློབ་མ་འཕགས་པ་གྲོལ་སྡེས་ཨ་ནི་ཉི་ཁྲི་སྣང་བ་མཛད་པ་རེད། དབྱིག་གཉེན་གྱི་སློབ་མ་ཨ་ནི་བཞི་པོ་འདི་ལ་གསུངས་ཤག་བཞི་པོ་འདི་ད་ཅི་ང་ཚོ་རང་སྐལ་གྱི་སློབ་མ་བཞི་ཟེར་དེ་རེད་པ། སློབ་མ་བཞི་པོ་དེ་ལས་ཨ་ནི་རང་ལས་བརྒལ་བའི་སློབ་མ་ཞེས་ཡོངས་སུ་གྲགས་ཡོད་རེད། ཡིན་པས་ནས་དེ་ཚོ་ལས་དམིགས་བསལ་གྱི་ཤེས་བྱེད་དེ་འདྲ་མཁན་མཐོང་ཡ་མཁན་མི་འདུག་ཨ་ནི་འཕགས་པ་གྲོལ་སྡེའི་སློབ་མ་ཨ་ནི་བཙུན་པ་གྲོལ་སྡེ་རེད། བཙུན་པ་གྲོལ་སྡེས་ཨ་ནི་ཉི་ཁྲི་རྣམ་འགྲེལ་བརྩམས་པ་རེད། ཨ་ནི་ཉི་ཁྲི་རྣམ་འགྲེལ་མཛད་པ་པོ་ད་ལྟ་བཙུན་པ་གྲོལ་སྡེའི་སློབ་མ་དེ་མཁན་པོ་ཡང་དག་རྣམ་སྣང་མཛད་ཡིན། ད་མཁན་པོ་ཡང་དག་རྣམ་སྣང་མཛད་དེ་མཁན་ཆེན་ཞི་བ་འཚོའི་མཚན་གྱི་རྣམ་གྲངས་ཡིན་པ་ཁ་སང་ངས་མར་ངོ་སྤྲོད་ཞུས་པ་དེ་རེད། དེ་ད་ལྟ་མཁན་པོ་ཞི་བ་འཚོ་དང་ཨ་ནི་དོན་གཅིག་རེད་ཟེར་གྱི་ཡོད་རེད། དེ་ནས་མཁན་པོ་ཡང་དག་རྣམ་སྣང་མཛད་ཟེར་ནས་མི་འདུག་ཡང་ན་མཁན་ཆེན་ཞི་བ་འཚོའི་ཨ་ནི་སློབ་མ་སློབ་དཔོན་སེང་གེ་བཟང་པོ། ད་ང་ཚོ་འཕགས་པ་གྲོལ་སྡེ་གྲུབ་པ་ཡིན་ན་དེའི་རྗེས་ལ་ཡང་14་པ་དེ་པཎ་གྲུབ་17་ནང་ནས་14་པ་དེ་སློབ་དཔོན་སེང་གེ་བཟང་པོ་རྗེས་ལ་མར་བསྡད་དེ་རེད། འོ་སེང་གེ་བཟང་པོ་ཆགས་བསྡད་ཡོད་རེད། སློབ་དཔོན་སེང་གེ་བཟང་པོས་ད་ལྟ་མདོ་དང་རྒྱན་སྦྱར་བའི་འགྲེལ་པ་བཞི་ཙམ་ཅིག་ལྗགས་རྩོམ་གནང་ཡོད་རེད། ཡང་འཕགས་པ་ཐོགས་མེད་ཀྱི་ད་ལྟ་སློབ་དཔོན་ཨ་ནི་དཔལ་ལྡན་ཆོས་འབྱུང་ཡིན་པའི་ཡོངས་གྲགས་རེད། དེ་ནང་བཞིན་གྱི་ཁོང་གིས་ད་ལྟ་རྣམ་རིག་གྲུབ་པ་ལ་སོགས་པའི་ཡང་བསྟན་བཅོས་མང་པོ་ཅིག་ཨ་ནི་ལྗགས་རྩོམ་གནང་ཡོད་རེད། མཐའ་མ་ཨ་ནི་ག་ཚོད་རེད། གྲུབ་པ་བརྙེས་བྱས་ཨ་ནི་ཤིང་རྟ་ཆེན་པོ་ཟེར་གྲགས་ཡོད་རེད་གསུངས་ཤག་ད་སློབ་དཔོན་ཆོས་འབྱུང་ཟེར་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་བཞུགས་པའི་སྐབས་ལ་པཎྜི་ཏའི་མཚན་རེད། རྗེས་ལ་ཡང་ཨ་ནི་གྲུབ་པ་བརྙེས་པ་གསུངས་པའི་སྐབས་ལ་གྲུབ་པ་བརྙེས་ནས་ད་གྲུབ་ཐོབ་ཀྱི་མཚན་དེ་ལ་གྲུབ་ཆེན་བི་རུ་པ་ཞུ་ཡ་དེ་རེད་པ། འོ་དེ་གསུངས་ཤག་ཡིན་པས་ནས་ད་དེ་ལ་ཡང་དཔྱད་པ་བྱེད་དགོས་ཡ་ཅིག་རེད་ཤག་འོ་ལགས་སོ། ད་དང་པོ་ངོ་སྤྲོད་ཞུ་ཡག་གི་སློབ་དཔོན་འཕགས་པ་གྲོལ་སྡེའི་ཨ་ནི་རྣམ་ཐར་ས་བཅད་གཉིས། ད་ནི་འཕགས་པ་གྲོལ་སྡེ་སྤྱི་ལོའི་དུས་རབས་ག་དུས་བྱོན་མ་བྱོན་གྱི་སྡེ་ཚན་གཅིག་བྱས། དེའི་རྗེས་ལ་ཨ་ནི་འཕགས་པ་གྲོལ་སྡེ་ས་ཆ་ག་པར་འཁྲུངས་པ་རེད། དགེ་བའི་བཤེས་གཉེན་སུ་དང་སུ་བསྟེན་པ་རེད། འོ་ད་དེའི་སྡེ་ཚན་དེ་བྱས། ད་དེ་ཡན་ཆད་དེ་དང་པོ་ས་བཅད་གཉིས་དེ་ངོ་སྤྲོད་ཞུ་ཡག་དེ་འདྲའི་རྗེས་ལ་བཞག་གི་ཡིན། དེའི་ཁྲོད་ནས་མར་ཨ་ནི་རྗེ་བཙུན་བྱམས་པའི་ལུང་བསྟན་ག་འདྲ་གནང་ཡོད་མེད། དེ་ནས་འཕགས་པ་གྲོལ་སྡེ་ཨ་ནི་ཉི་ཁྲི་སྣང་བ་ག་འདྲ་ག་འདྲ་ལྗགས་རྩོམ་གནང་ཡོད་མེད། འོ་ད་དེ་ལ་སོགས་པའི་རྣམ་ཐར་འཕྲོས་དོན་ཚན་ཡང་སང་ཉིན་ནས་མར་མུ་མཐུད་ནས་ངོ་སྤྲོད་ཞུ་ཆོག་པ་ཞུ་ཡ་ཡིན། ཐུགས་རྗེ་ཆེ།